བོད་རིགས་བུ་མོ་འཆི་མེད་ལྷ་མོ་ལགས་ཁ་ན་ཌའི་ཀྲོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཁྱབ་ཁོངས་སི་ཀར་བྷོ་རོ་ཁམ་པ་སི་ཞེས་པའི་གི་དེ་ཡི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་བདམས་ཐོན་བྱུང་བར་སློབ་གྲྭ་དེའི་རྒྱ་རིགས་སློབ་མ་ཚོ་ཡིས་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། ཕྱི་ཟླ་2་པ་གི་ཚེས་9་ནས་བོད་རིགས་སློབ་མ་འཆི་མེད་ལྷ་མོ་ལགས་ཁ་ན་ཌའི་ཀྲོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཁྱབ་ཁོངས་སི་ཀར་བྷོ་རོ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་འོས་བསྡུ་ཡི་ལམ་ནས་མང་མོས་བདམས་ཐོན་བྱུང་མ་ཐག་སློབ་གྲྭ་དེ་ལ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མ་རྣམས་ཀྱིས་དྲ་རྒྱ་གི་བརྒྱུད་ནས་འཆི་མེད་ལྷ་མོ་ལགས་ནི་བོད་རང་དབང་ཚོགས་པ་ཁག་ལ་འབྲེལ་བ་ཡོད་མཁན་ཞིག་ཡིན་ལུགས་དང་། ཁོང་ཚོ་ལ་ཁོང་ལྟ་བུ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་མི་དགོས་ཞེས་པའི་གི་སྙན་ཞུ་ཞིག་འགོ་བཙུགས་ཡོད་པ་རེད། ངོ་རྒོལ་གྱི་སྐོར་ལ་རྒྱ་ནག་གཞུང་འབྲེལ་རྒྱ་ཡིག་བརྒྱུད་ལམ་གཙོས་པའི་གི་དྲ་རྒྱ་ཡི་སྤྱི་དང་ལྷག་པར་དུ་རྒྱ་ཡི་སྐད་འཕྲིན་སོགས་བརྒྱུད་ནས་གནས་ཚུལ་འདིའི་ཐོག་ལ་གླེང་སློང་ཤུགས་ཆེ་བྱུང་བཞིན་ཡོད་པ་རེད། གནས་ཚུལ་དེའི་ཐད་ནས་འཇར་མ་ནིའི་རླུང་འཕྲིན་ཁང་གིས་འཆི་མེད་ལྷ་མོ་ལགས་ལ་ཡང་བཅར་འདྲི་བྱེད་སྐབས་སུ་ཁོང་གིས་གསུངས་དོན། རྒྱ་ནག་གི་སློབ་མ་རྣམས་ཀྱིས་ང་ལ་གནས་ཚུལ་དེའི་སྐོར་ལ་ཐད་ཀར་གང་ཡང་བཤད་མ་སོང་མོད། ང་རང་རྒྱ་རིགས་སློབ་མ་རྣམས་དང་ཐུག་འཕྲད་ཀྱི་གོ་སྐབས་བྱུང་བ་ཡིན་ན། ངས་སློབ་ཕྲུག་ཚོའི་འབྱུང་འགྱུར་གྱི་ལས་འཆར་རྣམས་ཁོང་ཚོ་ལ་འགྲེལ་བརྗོད་བྱ་འདོད་ཡོད་ཅེས་གསུངས་འདུག་དེ་རིང་འཆི་མེད་ལྷ་མོ་ལགས་གདན་ཞུ་གི་ཐོག་ནས་ཁོ་མོའི་གི་ལས་གནས་དེ་ལ་རྒྱ་ནག་གི་སློབ་ཕྲུག་ཚོས་སྐྱོན་བརྗོད་བྱས་པ་ལ་བརྟེན་ནས་དོ་ཕོག་ཐེབས་རྒྱུ་ཡིན་མིན་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། འཆི་མེད་ལྷ་མོ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། ད་ད་ལྟ་ཁྱེད་རྣམ་པ་གིས་འོས་བསྡུ་བྱས་ནས་དུས་ཚོད་ཉི་མ་འགའ་ཤས་ཤིག་འགྲོ་གི་ཡོད་རེད། དེའི་བར་དུ་ལ་ད་ཅིག་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཡིན་ན་རེད། བརྒྱུད་ལམ་མང་པོ་ཅིག་གིས་གནས་ཚུལ་དེ་སྐོར་ལ་གླེང་ཡག་གི་གཞི་འདྲ་པོ་ཅིག་ཆགས་ཡོད་རེད། ད་རྒྱ་ནག་གི་སློབ་ཕྲུག་དེ་ཚོ་གིས་ངོ་རྒོལ་བྱས་པ་ལ་བརྟེན་ནས་ཐོག་མར་ཁྱེད་ཀྱིས་འོས་བསྡུ་ཁྱེད་ཚོགས་གཙོ་ད་ལྟ་སློབ་ཕྲུག་མཐུན་ཚོགས་དེ་གི་ཚོགས་གཙོ་ལ་འོས་འདེམས་ཡོང་ཡག་གི་འོས་བསྡུ་གི་བརྒྱུད་རིམ་དེ་ག་འདྲ་འདྲ་པོ་ཅིག་རེད། ངོ་སྤྲོད་མདོ་ཙམ་ཅིག་གནང་རོགས་ཞུ་དང་། ཡིན་དང་ཡིན། ད་ཐོག་མ་དེ་ལ་ཡ་ནོ་མི་ནེ་ཤན་པོ་རོ་སེ་སི་ཅིག་ཡོད་རེད་བ། ད་དེ་ལ་མིང་དེ་བླུགས། ཨ་ནི་དེ་ཤུལ་ལ་ད་རྒྱབ་སྐྱོར་མང་པོ་ཅིག་དགོས་རེད། སློབ་ཕྲུག་གི་རྒྱབ་སྐྱོར། སློབ་ཕྲུག་100་མན་གྱི་ད་རྒྱབ་སྐྱོར་ཡིན་གཅིག་མིན་གཅིག་དགོས་རེད་ར། དེ་ཤུལ་ལ་ཨ་ནི་ཁེན་ཌི་ཌེ་ཊི་ཆགས་ཀྱི་རེད་བ། ཨ་ནི་ཁེན་ཌི་ཌེ་ཊི་ཆགས་ཚར་ནས་ང་ཚོ་ལ་ཁེམ་པེ་ནིང་ཕི་རི་ཡོཌ་ལབ་ནས་ད་འགྲོ་ག་རེ་སློབ་ཕྲུག་མཉམ་དུ་འབྲེལ་བ་བྱེད་ཡ་གི་ད་གོ་སྐབས་དེ་ཡོད་རེད། དྲིལ་བསྒྲགས་བྱེད་ཡ་གི། ལགས་སོ། རེད། ཨ་ནི་དེ་ཤུལ་ལ་ཡང་ད་བོ་ཊིང་འོས་ཤོག་བླུགས་ས་ཉི་མ་གསུམ་ཡོད་རེད། ང་ཚོ་ད་ལོ་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་ལ་འཁེལ་སོང་ཨ། ཨ་ནི་ང་ལོ་གསར་ཆ་ཚང་ད་དེ་ལ་སློབ་གྲྭ་ལ་ཁེམ་པེ་ནིང་བྱས་ནས་འོས་ཤོག་སློང་དེ་ཡིན། ལགས་སོ་ལགས་སོ། ད་ཁྱེད་ཀྱིས་འོས་བསྡུ་གི་དྲིལ་བསྒྲགས་དེ་འདྲའི་གནང་ཡིན་ས་རེད། འོས་བསྡུ་དྲིལ་བསྒྲགས་གནང་བའི་སྐབས་སུ་ཁྱེད་རང་རང་གི་རང་ངོས་ནས་ཀྱི་དེ་འདྲའི་རང་ཁྱེད་ཀྱི་བརྙན་ཐུང་དེ་འདྲའི་བཟོས་ཡོད་པ་མཐོང་རྒྱུ་འདུག་བརྙན་ཐུང་དེ་ཚོ་ནང་ལོགས་ལ་ད་ཅིག་སློབ་ཕྲུག་དེ་ཚོ་གི་གནད་དོན་གང་ཅིག་གི་ཐོག་ལ་ད་ཅིག་སྐུ་ཚབ་བྱས་ནས་གླེང་སློང་ཡོང་ཡག་གི་ཁྱེད་ཀྱི་ཁས་ལེན་བྱས་པ་དེ་འདྲའི་འདུག་ཁྱེད་འོས་བསྡུ་གི་སྐབས་སུ་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་ཀྱི་སྐབས་སུ་ཁྱེད་རང་ཉིད་ཀྱི་མ་གཏོགས་གཞན་པ་རྒྱབ་སྐྱོར་གྱི་ཡང་ཅིག་ཚོགས་པ་འདྲ་པོ་དེ་འདྲ་ཡོད་པ་འདྲ་པོ་གང་ཡིན་ན། འདི་འདྲ་བྱས་མེད། ང་རང་ད་ཁེམ་པེ་ནིང་སྐབས་ལ་སློབ་ཕྲུག་གི་དཀའ་ངལ་སེལ་ཐབས་ག་འདྲས་བྱེད་དགོས་ཡོད་ན་འདི་འདྲའི་བསམ་བློ་བཏང་བྱས་ཨ་ནི་ཁྱབ་བསྒྲགས་ཞེ་པོ་ཅིག་བཏང་ཡིན། ལགས་སོ། ད་ད་ལྟའི་ཆ་ལ་ཁྱེད་ཀྱིས་ཀྲོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོ་དེ་གི་སི་ཀར་བྷོ་རི་ཟེར་གི་འདུག་ཨ། ད་ཡན་ལག་དེ་གི་ད་ད་ལྟ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་འོས་གྲངས་ག་ཚད་ཀྱི་ཐོག་ནས་ཁྱོད་ཚོགས་གཙོ་ལ་བདམས་ཚར་བ་རེད། ཨ་ནི་ཚོགས་གཙོ་གི་གཏན་འཁེལ་ཡ་དེ་ཡང་སྤྱི་ཟླ་5་པ་ནང་རེད་ཟེར་ཡ་གི་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་དེའི་སྐོར་ལ་ག་འདྲ་རེད། ཡིན་ད་ཡིན། ད་ང་ལ་བོ་ཊི་ད་འོས་ཐོ་851་རེ་ཞིག་རག་ཤག་ར། ཨ་ནི་སློབ་ཕྲུག་གཞན་པ་ལངས་མཁན་དེ་ཚོ་ལ་400་400་མན་ཙམ་ཅིག་རག་ཤག་ར། ཨ་ནི་དེ་ངེད་ཀྱི་སྤྱི་ཟླ་5་པ་ད་རེས་སྤྱི་ཟླ་5་པ་ད་རེས་ཏ་རིག་དང་པོ་ལ་རེ་ཊི་ཕའི་བྱེད་ཀྱི་རེད་ལབ་ནས་བྲིས་ཡོད་ར། ད་རེ་ཊི་ཕི་ཀེ་ཤན་ལབ་ན་དེ་ང་ཚོ་གི་ད་རྒྱུན་ལས་ཅིག་ཡོད་རེད། ང་ད་ཚོགས་པ་ཅིག་ཡོད་རེད་བ། ཚོགས་པ་ཚོགས་མི་དེ་ཚོ་གིས་ད་ང་ཚོ་ལ་རེ་ཊི་ཕའི་བྱེད་དགོས་རེད། ང་ཚོ་བོར་ཌི་མི་ཊིང་ཚོགས་འདུ་ཚོགས་དུས་སྒང་ལ་འོས་ཤོག་བླུགས་ཚར་རྒྱུ་དང་ཐོབ་མཁན་དེ་འདྲ་ལ་ད་རེ་ཊི་ཕི་ཀེ་ཤན་པོ་རོ་སེ་སི་དེ་བྱེད་དགོས་རེད། ལགས་སོ། འདི་ཤུགས་ལ་ཨ་ནི་ད། ད་རེ་ཊི་ཕི་ཀེ་ཤན་ཟེར་དུས་གཙོ་བོ་ཅིག་འདི་ལ་ཞིབ་འཇུག་འདྲ་པོ་ཅིག་བྱས། ཨ་ནི་གཏན་འབེབས་བྱས། ཨ་ནི་འདི་ནས་བཟུང་བྱས་ནས་ཁྱེད་སློབ་ཕྲུག་མཐུན་ཚོགས་དེ་གི་ཚོགས་གཙོ་དངོས་སུ་འགན་བཞེས་ཡ་གི་དུས་ཚོད་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། ད་འདི་སྤྱི་ཟླ་5་པ་ནང་ཆགས་བསྡད་ཀྱི་ཡོད་རེད་པས། མ་རེད། ད་ལྟ་སྤྱི་ཟླ་2་པ་ཏ་རིག་25་ཙམ་ཡིན་གྱི་རེད། གཞུག་མ་ཧབ་ཏ་ང་ཚོ་ད་ཚོགས་མི་གི་ཚོགས་འདུ་ཚོགས་ཀྱི་རེད་བ། བོར་ཌི་མི་ཊིང་ཟེར་གྱི་རེད་བ། འདི་ལ་ད་རྒྱུན་ལས་དེ་ཚོ་གི་བོར་ཌི་མི་ཊིང་སྐབས་ལ་ཨ་ནི་ཁོང་ཚོ་གི་རེ་ཊི་ཕི་ཀེ་ཤན་པོ་རོ་སེ་སི་བྱེད་ཀྱི་རེད། དེ་སྔོན་ལ་ང་ཚོ་གི་ད་ཨི་ལེག་ཤན་ཀོ་མི་ཤི་ནར་དང་དེ་འདྲས་ཀྱི་རི་པོར་ཊི་སྤྲད་ཀྱི་རེད། ང་ཚོ་ཨི་ལེག་ཤན་དེ་འདྲས་འགྲོ་སོང་། དཀའ་ངལ་དེ་འདྲས་འཕྲད་སོང་། དེ་འདྲས་དེ་འདྲས་བྱས་སོང་། གཞུག་མ་ལོ་ཡར་རྒྱས་བཏང་ཡ་ལ་ག་རེ་ག་རེ་ད་ནོ་ཊི་སི་དེ་འདྲས་ཕུལ་གྱི་རེད། ཨ་ནི་དེའི་ཤུལ་ལ་ཨ་ནི་རྒྱུན་ལས་དེ་ཚོ་གིས་ད་ ད་ratification process དེ་བྱེད་ཀྱི་རེད། ལགས་སོ། ད་ཅི་འོས་བསྡུ་ག་འདྲ་བྱུང་ཡོད་མེད་སྙན་ཐོ་ཡར་བཏོན་པ་དང་ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་མེད་སྐོར་ལ་ཁྱེད་ཀྱིས་གསུངས་ན་དེ་འདྲ་གི་ཡར་སྙན་ཐོ་འབུལ་གནང་དགོས་རེད་གསུང་གི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་ཁྱེད་ད་ཅི་ཚོགས་གཙོ་ཅིག་གཏན་འཁེལ་ཡག་གི་ཐོག་ལ་ཡང་ཅིག་དོགས་ཟོན་འདྲ་པོ་དང་དོགས་པ་འདྲ་པོ་དང་དེ་ཡོང་ཡོང་ན་ཡོང་མི་ཡོང་ན་བསམ་ས་གི་དེ་འདྲའི་གི་ད་ལྟ་ཐེ་ཚོམ་གང་ཡོད་པ་ཡིན་ན། ཐེ་ཚོམ་མེད། ག་ཅི་ལབ་ན་ད་ང་ད་ལྟ་ཚོགས་གཞོན་གྱི་ལས་ཀ་བྱེད་ཀྱི་ཡོད་རེད་བ། ཚོགས་གཞོན་བྱས་ཡོད་པ་ཙམ་གྱིས་ད་ང་སློབ་ཕྲུག་དེ་འདྲ་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད། རྒྱུན་ལས་དང་དེ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། ངེད་ཀྱི་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད། ད་ད་ལོ་ངེད་ཀྱི་ནམ་རྒྱུན་གྱི་ད་ཚོགས་གཞོན་གྱི་འགན་འཁྱེར་ཡ་དང་དེ་འདྲའི་གི་ལས་འགུལ་སྤེལ་ཡ་དེ་ཚོ་ཚང་མ་བྱས་པ་ཡིན། འདི་མེད་པ་ཅིག་ལ་ངེད་ཀྱི་ད་projects མ་འདྲ་བ་ད་འགོ་ཁྲིད་གཞན་པ་གསར་བ་དེ་འདྲ་མང་པོ་ཞེ་པོ་ཅིག་བྱས་ཡོད། ཨ་ནི་ཁོ་རང་ཚོས་ད་དཔེ་དགའ་པོ་བྱུང་སོང་ལབ་ནས་མང་པོ་གསུང་གི་འདུག་ཨ་ནི་དེ་བྱས་ནས་ད་ང་ཐེ་ཚོམ་ཞེ་དྲག་ད་མི་འདུག་ཡིན་ནའི་ཡང་ད་དེ་humble བསྡད་ཡ་གི་ད་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ད་ད་ལྟ་འདི་ཁྱེད་ཚོགས་གཙོ་ལ་འོས་འདེམས་གནང་ཚར་བའི་གི་རྗེས་ལ་རེད་པས། མ་གནང་གི་སྔོན་ལ་རེད། ད་ལྟ་རྒྱ་ནག་གི་གཙུག་ལག་སློབ་གྲྭ་ཆེན་མོ་དེ་ནང་ལོགས་ལ་སློབ་སྦྱོང་གནང་བཞིན་པའི་གི་ད་སློབ་ཕྲུག་དེ་ཚོ་གི་སྙན་ཞུ་ཅིག་ད་ལྟ་ཅིག་བརྒྱུད་ལམ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། Change.org ཟེར་དེ་ཐོག་ལ་ད་གཙོ་བོ་ཅིག་ཁྱེད་ལྟ་བུ་ད་ཅིག་བོད་རང་དབང་གི་ཚོགས་པ་ཟེར་ཡ་གི་དེ་འདྲའི་གི་ནང་འབྲེལ་བ་ཤུགས་ཆེན་པོ་ཡོད་ནི་དང་། ཨ་ནི་ཁྱེད་ཀྱི་སྤྱི་ཚོགས་བརྒྱུད་ལམ་དེ་འདྲའི་ཐོག་ལ་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་སྐྱོན་བརྗོད་ཟེར་ན་རེད། ཨ་ནི་ད་ལྟ་ཅིག་གཏམ་བཤད་དང་སྤེལ་སྟངས་ཡིན་ན་རེད། དེ་ཚོ་ལ་ད་ངོ་རྒོལ་གྱི་མཚོན་བྱེད་ཀྱི་ཆེད་དུ་ཁྱོད་འོས་གི་མི་འདུག་ཟེར་ཡ་གི་དེ་འདྲའི་གི་སྙན་ཞུ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྙན་ཞུ་དེ་ཁྱོད་ག་དུས་བྱས་ནས་ཧ་གོ་སོང་། སྙན་ཞུ་དེའི་ཐོག་ལ་ཁྱེད་ཀྱི་ཡང་ཅིག་བསམ་ཚུལ་ག་འདྲ་འདྲ་པོ་ཡོད་ན། ད་ང་ཡོད་པ་ད་དངོས་གནས་བྱས་ན་སྤྱི་ཟླ་དང་པོ་གཉིས་པ་voting days སྤྱི་ཟླ་གཉིས་པ་ཏ་རིག་ལྔ་པ་དྲུག་པ་བདུན་པ་རེད་བ། ད་ང་ཚོ་ཚེས་པ་དང་པོ་གཉིས་པ་གསུམ་པ་ལ་རེད་བ། གསུམ་པ་དེ་ཚར་ཚར་ནས་ད་ང་ཚོ་ཁོ་རང་ཚོ་འོས་ཤོག་count བྱེད་ཀྱི་རེད། གྲངས་ཀ་བརྩི་ཡ་རེད་བ། དེ་ཚོ་དེ་ལ་ང་སློབ་གྲྭ་ལ་ད་བསྡད་ཡིན། དགོང་དག་མཚན་ནག་སྒུག་བསྡད་ཡིན། ཨ་ནི་ཞོགས་ཀས་ཆུ་ཚོད་7པ་ལ་ཁོ་ཚོ་ཚར་སོང་། ཨ་ནི་ངས་ཀྱི་ད་དང་བླངས་ཐོན་མཁན་ཅིག་ཕ་གིར་འགྲོ་ཡོད་རེད་བ། ཁོ་གིས་ད་ང་ལ་ལབ་སོང་། ཏིས་ཁྱོད་ཐོབ་ས་རེད་འདྲ་བོ་ཅིག་ལབ་སོང་རེད་བ། ཨ་ནི་ང་སེམས་ཏིས་དགའ་སོང་། ཨ་ནི་ངའི་སེམས་ཚོད་ལ་ད་ད་རིང་ཆུ་ཚོད་9པ་ལ་ལས་ཀ་བྱེད། ཨ་ནི་ནང་ལ་ཆུ་ཚོད་5པ་འགྲོ་དུས་སྒང་ལ་ཨ་ནི་གཉིད་ཅིག་ཁུག་དགོས་བསམ་སོང་། ཨ་ནི་ཆུ་ཚོད་2:12བར་དུ་ལ་ངའི་དྲ་རྒྱའི་ནང་ལ་དང་social media Instagram ནང་ལ་comments ཞེ་པོ་ཅིག་སླེབས་སོང་། ད་འདི་བསམ་ཚུལ་ལ་འདི་དུས་ཚོད་སླེབས་དུས་སྐབས་ལ་སུ་གཅིག་ཧ་གོ་ཡོད་མ་རེད། ང་ཐོབ་ཡོད་པ། ང་རང་གིས་ད་confirmation དེ་རག་ཡོད་མ་རེད་བ། Election གི་results དེ་ཚོ་ཚང་མ་གཞུག་ལ་ཐོན་གྱི་ཡོད་རེད། ད་པ་སངས་དགོང་དག་འདྲ་བོ་ལ་ཡང་མིན་ན་གཟའ་སྤེན་པ་ལ་ཐོན་ཡས་ཀྱི་ད་ང་ཚོ་རེ་བ་རྒྱག་བསྡད་ཡོད་རེད་བ། ད་Change.org petition དེ་མཐོང་དུས་སྒང་ལ་ད་ཁོང་ཚོས་ཀྱི་སྔོན་ནས་ཁོ་རང་བྱས་ཚར་བ་འདུག་ཨ་ནི་ངས་ཀྱི་ད་candidate ཁོ་རང་ཡིན་པ་ཙམ་གྱིས་ཁོ་རང་ཚོ་ད་ཁོང་ཁྲོ་ཞེ་པོ་ཅིག་ཟ་འདུག་ང་ཐོབ་ན་ད་ཨ་ནི་ག་རེ་བྱེད་ཡོད་མ་བསམ་ནས་ང་རང་ཚོ་union གིས་དེ་སེམས་ཁྲལ་ལངས་བྱས་གཟའ་ཟླ་བ་ལ་office སྒོ་བརྒྱབ་རེད། ལགས་སོ། ད་ད་ལྟ་ཅིག་རྒྱ་ནག་གི་སློབ་ཕྲུག་དེ་ཚོ་གིས་ཅིག་མ་འདོད་པའི་གི་རྣམ་འགྱུར་སྟོན་པ་དེའི་ཐོག་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལས་ད་ལྟ་གཙུག་ལག་སློབ་གྲྭ་ཆེན་མོ་གི་ད་འབྲེལ་ཡོད་དེ་ཚོ་གི་ད་ལྟ་ལྟ་སྟངས་འདྲ་པོ་ཅིག་ག་འདྲ་ཅིག་ཡོད་ན། སྤྱིར་བཏང་ང་ཚོས་གི་དྲ་རྒྱ་ཐོག་ལ་བལྟ་ཡོང་པ་ཡིན་ན་ད་རྒྱ་རིགས་དེ་ཚོ་གིས་ཅིག་ཁྱེད་ལ་ཅིག་ཡང་ཅིག་ག་ཟེར་དགོས་རེད། ཅིག་རྒྱ་ནག་ཁ་བྲལ་བཏང་ནི་རེད་ཟེར་ཡ་འདྲ་པོ་དང་ད་ཅིག་མང་པོ་ཅིག་གིས་སྐྱོན་འཛུགས་བྱེད་ཀྱི་འདུག་ད་དེ་དང་མཉམ་དུ་ལ་ཡང་ཅིག་རྒྱབ་སྐྱོར་བྱེད་ནི་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པའི་དེ་འདྲ་ཅིག་རེད་འདུག་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་གི་ད་འབྲེལ་ཡོད་ཀྱི་འགན་འཁུར་བ་མི་སྣ་དེ་ཚོ་གིས་ད་ལི་གི་བྱུང་རིམ་གྱི་གནས་སྟངས་དེའི་ཐོག་ལ་ངོ་རྒོལ་གྱི་གནས་སྟངས་དེའི་ཐོག་ལ་ལྟ་སྟངས་འདྲ་པོ་ག་འདྲ་འདྲ་པོ་ཅིག་འདུག་ཁྱེད་ཀྱིས་ད་ཅིག་ཧ་གོ་ཡ་དེ་ལ། ད་ཁོང་ཚོས་ཀྱི་ལྟ་སྟངས་ལྟར་ན་ང་ལ་ད་ག་རེ་དགོས་ཡོད་མེད་དང་ང་ལ་ཞེ་པོ་ཅིག་རྒྱབ་སྐྱོར་གནང་གི་འདུག་ད་འདི་ཡག་པོ་རེད་བསམ་གྱི་རེད་བ། འདི་ད་ང་སློབ་ཕྲུག་ཡིན་པ་ཙམ་གྱིས་ཡིན་ན་ཡང་ངས་ད་ཚོགས་གཞོན་གྱི་ལངས་ཚར་བ། ད་ལྟ་ང་ཚོགས་གཞོན་ཡིན་པ་ཙམ་གྱིས་ད་ཁོ་རང་ཚོས་ང་ལ་ཞེ་པོ་ཅིག་འབྲེལ་བ་འདྲ་བོ་གནང་གི་འདུག་རྒྱབ་སྐྱོར་གྱི་ག་རེ་དགོས་ཡོད་ནས་ང་ཚོ་ཡོད་འདྲ་བོ་དང་དེ་འདྲ་འདྲ་བོ་གསུང་གི་འདུག་འདི་བྱས་ནས་ད་ང་སེམས་ཁྲལ་ཞེ་དྲག་མི་འདུག་ཁོ་རང་ཚོ་གིས་ད་རྒྱ་མི་དེ་འདྲ་ལ་རྒྱ་མིའི་སློབ་ཕྲུག་དེ་ཚོ་ལ་དོ་སྣང་སྤྲད་ནས་ཀྱི་ང་ལ་སྐྱོན་བཙུགས་ས་མེད་པ་ཙམ་གྱིས་ང་སེམས་ཁྲལ་ཞེ་དྲག་མི་འདུག་ད་ལྟ་རྒྱ་མིས་སྐྱོན་བརྗོད་བྱེད་མི་དེ་ཚོ་འགའ་ཤས་ཅིག་གིས་ལྷག་པར་དུ་རྒྱ་ནག་གི་གཞུང་འབྲེལ་ཚགས་ཤོག་Global Times ཟེར་ཡ་འདི་ནང་ལོགས་ལ་ཁྱེད་ལ་ག་རེ་གསུངས་འདུག་ཟེར་ན། ཁྱེད་ཀྱིས་རྒྱ་སྐད་普通话རྒྱ་སྐད་ཀྱི་ཐོག་ནས་ཨ་ནི་ད་ལྟ་རྒྱ་ནག་གི་སློབ་ཕྲུག་མང་པོ་ཅིག་ལ་ཅིག་འགྲེལ་བཤད་བརྒྱབ། ད་ལྟ་འོས་བསྡུ་གི་དྲིལ་བསྒྲགས་དེ་འདྲ་བྱས་པ་ལ་བརྟེན་བྱས་ནས་ཨ་ནི་ཁྱེད་ལ་རྒྱབ་སྐྱོར་མང་པོ་དེ་འདྲ་ཅིག་བྱས་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་མི་དེ་ཚོ་ད་ལྟ་ད་འདི་སྐབས་སུ་ཅིག་ཁོང་ཚོ་ཡང་ཅིག་འགྱོད་པ་ཡོང་གི་འདུག་ཟེར་ཡ་དེ་འདྲ་ལ་སོགས་པ་ཡོང་གི་འདུག་ཁྱེད་ཀྱིས་འོས་བསྡུ་དྲིལ་བསྒྲགས་སྐབས་སུ་རྒྱ་སྐད་བརྒྱབ་པའི་གི་ཐོག་ནས་རྒྱ་ནག་གི་སློབ་ཕྲུག་དེ་ཚོ་འགུག་ཐབས་བྱས་ཡོད་རེད་པས། ད་ག་རྒྱ་སྐད་ད་སྦྱང་ཡ་འདོད་པ་ཞེ་པོ་ཅིག་ཡོད། ཡིན་ན་ཡང་ང་ད་ལྟ་རྒྱ་སྐད་ཤེས་ཀྱི་མེད། ནི་ཧའོ་མ་གཅིག་པོ་ཤེས་ཀྱི་ཡོད་དེ། ཁོ་རང་ཚོས་ཀྱི་ད་དྲ་རྒྱའི་ནང་ལ་བཙུགས་འདུག་བ། ངས་ཀྱི་རྒྱ་སྐད་རྒྱག་སོང་ལབ་ནས། ང་རྒྱ་སྐད་ཞེ་དྲག་ཤེས་ཀྱི་མེད། ཨ་ནི་རྒྱ་སྐད་ནི་རྒྱག་མ་མྱོང་། ཨ་ནི་Global Times specifically ཁོ་རང་ཚོས་ཀྱི་ང་ལ་འབྲེལ་བ་གང་བྱས་མ་སོང་། ང་ལ་ཁོ་མེན་ཊི་འདྲ་བོ་སྤྲད་གནང་དང་འདྲ་བོ་དང་གང་བྱས་ལབ་མ་སོང་། ཨ་ནི་ཡ། ལགས་སོ་ལགས་སོ། ད་ད་ལན་གྱི་གནད་དོན་དེའི་ཐོག་ལ་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་ཁ་ན་ཌ་གི་གྲོས་ཚོགས་འཐུས་མི་ལ་སོགས་པ་གི་ཆེད་ལ་ཅིག་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དེ་འདྲ་ཞུས་ཡོད་རེད། ཁ་ན་ཌ་གི་བོད་རིགས་ཚོགས་པ་ལ་སོགས་པ་གི་དེ་འདྲའི། ལྷག་པར་དུ་ད་ལྟ་རྒྱ་ནག་ཐོག་གི་ཉམས་ཞིབ་པ་རེད། ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་ཀྱིས་ད་ལན་གྱི་ཁ་ན་ཌ་ནང་ལ་ངོ་རྒོལ་གྱི་གནས་སྟངས་དེའི་ཐོག་ལ་ཁོ་རང་ལ་ཡང་ཅིག་བསམ་ཚུལ་དང་ག་རེ་ཡོད་མེད་སྐོར་ལ། ཨ་ནི་འདི་གི་ག་རེ་སྟོན་གྱི་ཡོད་མེད་སྐོར་ལ་ཁོ་རང་ལ་ངས་སྐད་ཆ་ཞིག་དྲིས་པ་ཡིན། ཨ་ནི་ཁོང་གིས་བཀའ་མོལ་དེ་འདྲ་ཞིག་གནང་གི་འདུག་འདི་སྔོན་ལ་ཅིག་ཉན་རོགས་ཞེས་ཞུ་གི་ཡིན། ཐོག་མ་དེ་ལ་ད་འཆི་མེད་ལྷ་མོ་ལགས་ད་ཐེངས་ཁེ་ན་ཌ་ཊོ་རོན་ཊོ་མཐོ་སློབ་ཀྱི་ལྷ་མིའི་ཚོགས་པའི་ཚོགས་གཙོ་ལ་འདེམས་ཐོན་ཞུས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དེའི་བོད་པ་ཞིག་ཡིན་པའི་ཆ་ནས་གཟི་བརྗིད་དང་སྤོབས་པ་ལྡན་པ་ཅིག་རེད་བསམ་འདུག་ད་མོ་རང་འདུག་སེ་བྱས་ལྷ་མིའི་ཚོགས་པའི་ཚོགས་གཙོ་འདེམས་ཐོན་བྱུང་ཚར་བའི་རྗེས་ལ། ཨ་ནི་རྒྱ་ནག་གི་རྒྱ་རིགས་ཀྱི་ལྷ་མ་དེ་ཚོ་གིས་ཨ་ནི་དྲ་རྒྱ་བརྒྱུད་ལམ་ཁག་བརྒྱུད་བྱས་གང་ལྟར་ཀྱང་ཨ་ནི་འཆི་མེད་ལྷ་མོ་ཨ་ནི་ལྷ་མིའི་ཚོགས་པའི་ཚོགས་གཙོ་དེ་གི་ཆ་རྐྱེན་ཚང་མེད་པ་དང་། དེ་ཨ་ནི་ཁོང་ཨ་ནི་ལྷ་མིའི་ཚོགས་པའི་ཚོགས་གཙོ་ནས་ཡང་ན་ཕྱིར་འབུད་ཡང་ན་སོ་སོ་རང་ངོས་ནས་ཕྱིར་འཐེན་བྱེད་དགོས་ཡ་གི་ཨ་ནི་དེ་འདྲ་གི་ཆ་རྐྱེན་བཏོན་པ་དེ་ང་རང་བསམ་ཚུལ་ལ་བྱས་པ་ཡིན་ན་ཧ་ཅང་གི་གད་མོ་ཤོར་ཡ་འདྲ་བོ་ཅིག་རེད་བསམ་འདུག་རྒྱུ་མཚན་ག་རེ་ཟེར་ན། ཁེ་ན་ཌ་ནི་ཨ་ནི་མང་གཙོ་ཡང་དག་པ་ལྡན་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མང་གཙོའི་རྒྱལ་ཁབ་ཅིག་ལ་ཆ་མཚོན་ན་འོས་བསྡུ་གི་ཨ་ནི་ཐོབ་ཐང་ལེན་པ་དང་། འོས་བསྡུ་གི་ཨ་ནི་ནང་ཆ་ཤས་ལེན་པ། འོས་བསྡུ་ལས་རིམ་བརྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འདེམས་ཐོན་བྱས་པའི་ཨ་ནི་དབུ་ཁྲིད་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོའི་གི་བརྒྱུད་རིམ་ཚང་མ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་རིགས་ལྷ་མ་དེ་ཚོས་ཀྱི་མང་གཙོའི་ཨ་ནི་ལོངས་སུ་སྤྱད་བྱས་འོས་བསྡུ་ལས་རིམ་ནང་ལོགས་འཛུལ་ཞུགས་བྱས་བྱས་དེ་གི་བརྒྱུད་རིམ་ཡོངས་སུ་ཨ་ནི་ལེགས་གྲུབ་བྱུང་བྱས་ཨ་ནི་འདེམས་ཐོན་བྱས་པའི་ལྷ་མིའི་ཚོགས་པའི་ཚོགས་གཙོ་ཅིག་ད་འགྲིག་མི་འདུག་ཟེར་བྱས་བྱས་ངོ་རྒོལ་བརྒྱབ་པ་དེ། ཆེ་ས་ནས་དེ་ཁེ་ན་ཌ་གི་མང་གཙོ་གི་སྒྲོམ་གཞི་ལ་རྒྱ་རིགས་ལྷ་མ་དེ་ཚོ་ཁྱད་གསོད་བཏང་བསྡད་ཡོད་རེད་བསམ་འདུག་ཆུང་ས་ནས་ནི་ཊོ་རོན་ཊོ་མཐོ་སློབ་ཀྱི་ལྷ་མིའི་ཚོགས་པའི་ཨ་ནི་ཚོགས་གཙོ་འདེམས་ཐོན་གྱི་བརྒྱུད་རིམ་གྱི་ཨ་ནི་མང་གཙོའི་ཨ་ནི་འོས་བསྡུ་གི་ཨ་ནི་ལས་རིམ་དེ་ལ་ཁྱད་གསོད་བཏང་བསྡད་ཡོད་རེད་བསམ་འདུག་དེ་ཡིན་དུས་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་དང་ཁོ་རང་ཚོ་གི་བྱེད་སྟངས་དེ་ཧ་ཅང་གི་ཨ་ནི་སློབ་སྦྱོང་གོ་རྟོགས་མེད་པ་གི་ཨ་ནི་དེ་འདྲ་གི་བྱེད་སྟངས་ཅིག་ལ་ངོས་འཛིན་བྱེད་དུ་ཡོད། ད་ལྟ་དེ་འཆི་མེད་ལྷ་མོ་ད་གོང་ལ་ཁོང་གིས་དེ་འདྲ་གསུངས་རེད། རྒྱ་མིའི་སློབ་མ་དེ་ཚོ་གིས་ད་མིང་ཐོག་ནས་སྙན་ཞུ་ངོ་རྒོལ་དེ་བཏོན་གནང་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཡང་ཁོ་རང་ཚོ་རྒྱབ་ལོགས་ལ་ཅིག་ཇུས་འགོད་དང་ཁོ་རང་ཚོ་ལ་ཡང་ཅིག་ད་སྐུལ་ལྕག་བཏང་ནས་ཟེར་ན་རེད། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་བཀོད་ཇུས་བྱས་ནས་དེ་འདྲ་ཡོད་པ་ཅིག་ཚོར་བ་འདྲ་པོ་ག་རེ་ཡོང་གི་ཡོད་ན། སྤྱིར་བཏང་མཐོ་རིམ་སློབ་གྲྭ་ཆེན་མོ་དེ་ནང་ལོགས་ལ་ད་ཅིག་དྲ་རྒྱ་ཐོག་ལ་བལྟས་པ་ཡིན་ན་རྒྱ་རིགས་ཀྱི་སློབ་ཕྲུག་ཡང་ཅིག་གྲངས་ཀ་ཕོན་ཆེན་པོ་ཡིན་ས་རེད་བ། ཡོད་ད་ཡོད་རེད། དེ་ལ་ད་སློབ་ཕྲུག་རྒྱ་མིའི་སློབ་ཕྲུག་དེ་འདྲ་མང་པོ་ཞེ་དྲག་ཡོད་རེད་ར། ཡིན་ན་ཡང་ད་དེང་སང་དེ་དྲ་རྒྱའི་ནང་ལ་ང་ལ་རྡོ་རི་མེ་ཙེ་ལག་ཡོད་དེ་ཚོ་ཚང་མ་སློབ་ཕྲུག་ཁོ་རང་ཚོ་གིས་བྱེད་ཀྱི་ཡོད་པ་འདྲ་བོ་མི་འདུག་ངའི་བསམ་ཚུལ་ལ་ག་ཅི་ལབ་ན་ཁོ་རང་ཚོ་སྔོན་ནས་ཧ་གོ་བ་ཡིན་ན་ང་ལ་འབྲེལ་བ་བྱེད་ཡ་གི་ད་གོ་སྐབས་ཡོད་རེད། ང་སློབ་ཕྲུག་ད་སློབ་ཕྲུག་གཅིག་པོ་མེད་པ་བྱས་ང་ད་ལྟ་ད་སྐུ་ཚབ་འདྲ་བོ་ཞིག་ཡོད་རེད་བ། ཚོགས་གཞོན་རེད་བ། ང་ལ་ཨོ་ཕིས་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལས་ཁུངས་ལ་ག་དུས་ཡོང་ནའི་འགྲིག་གི་ཡོད་རེད། ང་ལ་འབྲེལ་བ་བྱེད་ནའི་འགྲིག་གི་ཡོད་རེད། ངེད་ཀྱི་ཁ་པར་ནམ་བར་དང་ཨི་མེལ་ཆ་ཚང་ལས་སླ་པོ་རྙེད་ཆོག་ཆོག་རེད། ཨ་ནི་ད་དེ་ཕྱི་ནས་ངའི་བསམ་ཚུལ་ལ་རྒྱ་མིའི་གཞུང་ཡིན་ནའི་རེད། དེ་ལ་ད་Chinese Embassy ཡོད་རེད་བ། དེ་གི་ད་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་འདུག་ཨ་ནི་ཁོ་རང་ཚོས་ཀྱི་ད་འགོ་ཁྲིད་འདྲ་བོ་ཅིག་གནང་བྱས་ནི་ང་ལ་ད་change.org petition ལ་sign བྱས་དང་དེ་སྡུག་ཅག་comments ལབ་ཡ་དེ་ཚོ་ བྱེད་ཀྱི་ཡོད་ས་རེད། ལགས་སོ། ད་མཆན་དེ་ཚོ་ནང་ལོགས་ལ་མང་ཆེ་བ་ཅིག་སོ་སོ་གི་མིང་དངོས་སུ་མ་བཏོན་པ་དང་། རྒྱ་ནག་གི་གོ་ལའི་གི་གསར་ཤོག་དེ་ཐོག་ལ་ཡང་ཅིག་ཁོ་རང་ཚོ་གི་བཅར་འདྲི་བྱས་ཡོད་སྐབས་སུ་རྒྱ་མི་དེ་ཚོ་གི་སོ་སོ་གི་མཚན་མ་སྨོས་པའི་གི་མི་ཟེར་ཡ་གི་ད་མཚན་ཁྱོན་ནས་མ་སྨོས་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲའི་ལ་སོགས་པ་རེད་དེ་འདུག་ཨ་ནི་དངོས་སུ་རྒྱ་མི་སློབ་ཕྲུག་སུ་གཅིག་ག་ཁྱེད་ལ་གདོང་དང་གདོང་ཐུག་ནས་ཁྱེད་དང་སྐད་ཆ་བཤད་ནས་དེ་འདྲ་བྱུང་མ་སོང་ངས། ངོ་རྒོལ་གི་དེ་འདྲའི་ཐོག་ནས། ངོ་རྒོལ་གི་ཐོག་ནས་ད་ཅི་བྱས་མ་སོང་། ངས་ཀྱི་ད་international students་རྒྱ་མི་སློབ་ཕྲུག་དེ་འདྲ་ཁ་ཤས་ཐུག་ཟེར་བ། ཁོ་རང་ཚོ་ང་ད་ངས་campaign་བྱེད་དུས་སྒང་ལ་ངས་ཀྱི་ལབ་ཀྱི་རེད་བ། ང་ད་ཚོགས་གཙོ་ལངས་ཡ་གི་འདོད་པ་འདུག་ཨ་ནི་ངས་ཀྱི་ལས་ཀ་དེ་འདྲ་དེ་འདྲ་བྱས་ཚར་བ་ཡིན། ཨ་ནི་ད་མ་འོངས་པ་ཚོགས་གཙོ་ཆགས་ན་ང་ད་དེ་འདྲ་དེ་འདྲ་ཁས་ལེན་ལེན་གྱི་ཡིན་ཟེར་ནས་ལབ་ཡོད་རེད་བ། ལབ་དུས་སྒང་ལ་ཨ་ནི་ཁོ་རང་ཚོས་ལབ་སོང་། དམིགས་བསལ་ད་ང་ཚོ་international students་ལ་ག་རེ་བྱེད་ཀྱི་ཡིན་ལབ་ནས་དྲི་བ་དྲིས་སོང་། དྲི་བ་བཏང་དུས་སྒང་ལ་ངས་ཀྱི་ལབ་ཡིན། ཁོ་རང་ཚོ་housing་ལ་problem་ཡོད་རེད། ད་བསྡད་ས་ནང་བསྡད་ས་ཡོད་མ་རེད་བ། ང་ཚོ་སློབ་གྲྭ་ལ་བསྡད་ས་སློབ་ཕྲུག་ཁོ་རང་བསྡད་ས་མང་པོ་ཞེ་པོ་ཡོད་མ་རེད། ཨ་ནི་སློབ་ཕྲུག་ཆུང་བ་དེ་འདྲས་ད་ལོ་དང་པོ་དང་ལོ་རིམ་གཉིས་པ་དང་དེ་ཚོ་ལ་priority་དེ་སྤྲད་ཀྱི་འདུག་བ། ཨ་ནི་རྒན་པ་དེ་ཚོ་ལ་ད་བསྡད་ས་མེད་པ་བྱས་ཨ་ནི་ཁོ་རང་ཚོ་housing་སློབ་གྲྭ་area་དེ་མ་ལ་ཐད་དགོས་ཐུག་གི་འདུག་བ། འདི་ཆེད་དུ་ད་ང་ཚོ་རྒྱབ་སྐྱོར་གནང་གི་ཡིན་ལབ་རེད་བ། འདི་གཅིག་པོ་མེད་པ་བྱས་ང་ཚོ་tuition fees་སློབ་སྦྱོང་ལ་ད་fees་དེ་ཞེ་དྲག་གོང་ཆེན་པོ་སྤྲད་དགོས་རེད་international students། ད་འདི་ལ་ད་གང་མང་མང་ང་ཚོས་ཀྱི་ད་lobbying་བྱེད་ཀྱི་ཡིན་ཟེར་ནས་ལབ་པ་ཡིན། ཨ་ནི་འོ་འདི་སྐབས་ལ་རྒྱ་མི་དེ་ཚོས་ཀྱི་ཨོ་ཁྱོད་ལ་vote་བྱེད་དགོས་ལབ་ནས་འགྲོ་སོང་། ངའི་སེམས་ས་ལ་ད་ཏིས་confidence་དེ་སེམས་ཤུགས་ཀྱི་ཏིས་སྐྱེས་སོང་། ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་སྒང་ལ། ཨ་ནི་འདིའི་ཤུགས་ལ་ཡ་ད་འབྲེལ་བ་ཅིག་བྱུང་མ་སོང་། ཁ་གཏད་བཅག་མཁན་འདྲ་བོ་དང་དགག་པ་བྱེད་མཁན་འདྲ་བོ་ད་ཅི་ཐུག་མ་སོང་། རྒྱ་མི་especially་རེད་བ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅི་སློབ་གྲྭ་དེ་ནང་ལོགས་ལ་རྒྱ་རིགས་སློབ་མ་11000་ལྷག་ཙམ་ཅིག་ཡོད་པའི་གི་སྐད་ཆ་དེ་འདྲའི་འདྲ་བོ་ཞིག་འདུག་ད་ལན་ཁྱེད་ལ་ད་འོས་ཤོག་863་ཟེར་ད་ངས་ནོར་མེད་ན་དེ་ག་ཙམ་ཅིག་ཐོབ་ཡོད་ས་རེད། དེའི་ནང་ལོགས་ལ་ཡང་ཅིག་རྒྱ་རིགས་སློབ་མ་ག་ཚོད་ཅིག་གིས་ཁྱེད་ལ་རྒྱབ་སྐྱོར་བྱས་ཡོད་མེད་དེ་ད་ལྟ་ཧ་གོ་གི་རེད་པས། སུ་རྒྱབ་སྐྱོར་བྱས་ནི་སུ་སུ་ཡིན་མིན་དེ་འདྲའི་ཐོག་ལ། འདི་ད་ཧ་གོ་ཡ་ཁག་པོ་རེད། ང་ཚོ་ད་ཨིན་ཇི་ཐོག་ནས་ཞུ་ན་ད་voter apathy་རེད་བ། ང་ཚོ་འོས་ཤོག་བླུག་མཁན་མང་པོ་ཡོད་མ་རེད། མ་གཞི་ནས་སློབ་གྲྭ་གཅིག་པུ་ལ་མ་རེད། ང་ཚོ་ད་རྒྱལ་ཁབ་ཁོ་རང་ལྟ་ན་voter percentage turnout་དེ་ཞེ་དྲག་ཉུང་ཉུང་ཡོད་རེད་ཟེར་བ། བརྒྱ་ཆ་དེ། འོན་ཏེ་ད་རྒྱ་མིའི་སློབ་ཕྲུག་ག་ཚོད་ཡོད་མེད་དང་དེ་འདྲའི་གི་ད་statistics་བཅས་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་ཅི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་དེ་གི་ད་ཅི་འགན་གཙོ་བོ་འདྲ་པོ་ཅིག་ག་རེ་རེད། ཡང་དེ་རྒྱ་ནག་གི་ཁོ་རང་ཚོ་གི་ཟེར་བ་ཡིན་ན་རྒྱ་རིགས་སློབ་མ་དེ་ཚོ་མང་པོ་ཅིག་གི་དཔེ་དེ་སློབ་ཡོན་ཤུགས་ཆེན་པོ་ཞེ་པོ་སྤྲད་གི་ཡོད་རེད། ཨ་ནི་སློབ་ཡོན་དེ་ཚོ་ནང་གི་ཆ་ཤས་མང་པོ་ཅིག་སློབ་ཕྲུག་མཐུན་ཚོགས་ཀྱི་དེ་གི་འགྲོ་སོང་བཏང་ཡག་ཆེད་དུ་འགྲོ་གི་ཡོད་རེད་ཟེར་ཡག་གི་དེ་འདྲའི་གི་ཅི་ཡང་པེ་ཤག་གི་འོ་ཅི་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲའི་འདྲ་པོ་ཅིག་བཤད་གི་འདུག་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་གི་ད་འགན་གཙོ་བོ་འདྲ་པོ་ཅིག་ག་རེ་རེད། ད་འགན་ངའི་གི་ཅིག་ད་ཚོགས་གཙོ་གི་འགན་འདི་གཙོ་བོ་འདི་ག་རེ་ལབ་ན་ད་སྐུ་ཚབ་རེད། ང་ཚོ་སློབ་གྲྭ་གི་ད་སྤུ་གུ་14000་ཡོད་རེད་བ། 14000་ནང་ནས་ད་གཞུང་མཉམ་དུ་འབྲེལ་བ་བྱེད་དུས་རེད། སློབ་གྲྭ་ད་ཐོ་university་གི་administration་མཉམ་དུ་འབྲེལ་བ་བྱེད་དུས་དཀའ་ལས་རེད། འཛིན་སྐྱོང་། དེ་སྐབས་ལ་ད་སྐུ་ཚབ་དགོས་རེད་བ། སྐུ་ཚབ་འདི་ད་དགོས་རེད་བ། ཨ་ནི་སྐུ་ཚབ་འདི་ང་ཚོ་མི་ཆ་ཚང་ནི་འགྲོ་ཐུབ་མ་རེད་བ། ཨ་ནི་ང་ཚོ་ཚོགས་མི་ནང་ནས་ད་ཚོགས་གཙོ་ནམ་རྒྱུན་བཤད་མཁན་དེ་ཆགས་ཀྱི་རེད། འདི་གཅིག་པོ་མིན་པ་བྱས་ད་ང་ཚོ་ཚོགས་གཞོན་མང་པོ་ཞེ་པོ་ཅིག་ཡོད། ཚོགས་གཞོན་ལྔ་ཡོད་རེད་བ། ལྔ་ནང་ནས་ད་ཁོ་རང་ཚོ་portfolio་མ་འདྲ་མ་འདྲ་ཡོད་རེད། ཁོ་རང་ཚོ་ལ་ད་གང་ཉིད་ཀྱི་རྒྱབ་སྐྱོར་ག་འདྲས་བྱེད་ཐུབ་ཀྱི་འདུག་ཟེར་ན་ནི་འདི་ཐབས་ཤེས་བཏང་དགོས་རེད། དེ་གཅིག་པོ་མིན་པ་བྱས་ང་ཚོ་working budget་ཡོད་རེད་བ། operating budget་དེ་around 2 million dollars་རེད། ཨ་ལེ་ལེ། ཡིན་ན་ཡང་། ཁ་ན་ཌའི་ཅིག་དངུལ་ས་ཡ་2་ལྷག་ཙམ་ཅིག་གི་ད་ལྟ་ཅིག་འགྲོ་སོང་བཏང་ཡག་གི་དུས་ཚོད་ཙམ་ཅིག་ཡོད་རེད་ཟེར། ལགས་སོ་ལགས་སོ། རེད། ཨ་ནི་ད་སློབ་ཕྲུག་རྒྱ་མིའི་སློབ་ཕྲུག་དེ་ཚོས་ཀྱིས་ད་ཁོ་རང་ཚོའི་fees་མང་པོ་ཞེ་དྲག་ཅིག་འགྲོ་གི་རེད་ལབ་ནས་གསུངས་འདུག་བ། ཡིན་ན་ཡང་འདི་སྐད་ཆ་བདེན་པ་མ་རེད་བསམ་གྱི་འདུག་ག་ཅི་ནས་ལབ་ན་ང་ཚོ་གིས་ད་ལོ་གཅིག་ལ་ན་fees་འདི་ཁྲི་1་མན་ཙམ་རེད། སློབ་ཡོན། ལགས་སོ། ཡིན་ནའི་ཡང་ཅིག་ཕྱིའི་རྒྱལ་ཁབ་ཀྱི་སློབ་མ་དེ་ཚོ་ལ་ཡང་མཐོ་བ་ཡོད་རེད་བ། རེད་རེད། ཁོ་རང་ཚོ་ལ་ད་40%་མང་ང་ཡིན་གྱི་རེད། ལགས་སོ་ལགས་སོ། བ། ད་ཁོ་རང་ཚོ་ལས་མང་ང་ཡིན་ནའི་ཡང་ཁོ་རང་ཚོ་གི་fees་ད་སློབ་ཡོན་བ། སློབ་ཡོན་ནང་ནས་ང་ཚོ་ལ་ཚོགས་པ་ད་union་ལ་ག་ཚོད་འགྲོ་གི་ཡོད་ལབ་ན་སྒོར་མོ་34་འགྲོ་གི་ཡོད་རེད་semester་གཅིག་ལ། ལགས་སོ་ལགས་སོ། ད་སྟོང་ཕྲག་མང་པོ་དང་ཁྲི་མང་པོ་རྩ་ནས་ད་སྒོར་མོ་34་ལབ་ན་མང་པོ་ཞེ་དྲག་མ་རེད་བ། 1%་གིས་ད་ཆགས་ཀྱི་མ་རེད། ཨ་ནི་ད་འདི་གི་ཁོ་རང་ཚོ་ཐོབ་ཐང་ཞེ་པོ་ཅིག་ཡོད་ཟེར་ལབ་ནས་བསམ་གྱི་ཡོད་ན། ཨ་ནི་ད་ང་ལབ་ཆོག་རེད། ང་ཚོ་གི་ད་སྒོར་མོ་34་འདི་གི་དེ་ལ་food bank་སྒོ་ཕྱེ་ཡོད་རེད། food bank་ལབ་ན་ད་ཁ་ལག་ཟ་ས་རེད་བ། ཁོའི་ནང་ལ་སློབ་ཕྲུག་དེ་འདྲས་ཁ་ཤས་ཁ་ལག་གི་ད་པེ་ཤ་སྤྲད་མ་ཐུབ་མཁན་དེ་འདྲས་ཡོད་རེད་བ། དེ་འདྲས་ལ་ང་ཚོ་གི་free service་སྤྲད་ཀྱི་ཡོད་རེད། དེ་གཅིག་པོ་མེད་པ་བྱས་ང་ཚོ་textbook grant ཡོད་རེད། དེ་bursary scholarship ཟེར་དེ་འདྲའི་ཁ་ཆེ་ཡོད་རེད། ངེད་ཀྱི་ལས་ཀ་གཙོ་བོ་འོ་འདི་རང་རེད། ལགས་སོ་ལགས་སོ། ཁོང་ཚོ་ལ་རྒྱབ་སྐྱོར་གནང་ཡ་དེ། ལགས་སོ། ད་ད་ལྟ་ཅིག་གནས་ཚུལ་དེའི་ཐོག་ལ་ཡང་ཅིག་ད་ལྟ་བོད་མི་མང་སྤྱི་འཐུས་དང་རྒྱ་ནག་ཐོག་གི་ཉམས་ཞིབ་པ་བློ་བཟང་གྲགས་པ་ལགས་ཀྱིས་ད་ཁྱེད་ལ་ཡང་ཅིག་བར་ཆད་ཡོང་སྲིད་ཀྱི་རེད་པས་ཟེར་ཡ་གི་སེམས་འཚབ་བྱེད་ནི་དེ་འདྲ་ཡོད་རེད། ཁོང་གིས་འདི་འདྲ་ཅིག་གསུང་གི་འདུག་དེ་ཅིག་ཉན་རོགས་ཞེས་ཞུ་གི་ཡིན། ཨ་ནི་ད་ཐེངས་ཨ་ནི་ང་རང་ངོས་ནས་ཡང་ད་ག་རེ་ཟེར་དགོས་རེད། ད་ཐེངས་རྒྱ་རིགས་ཀྱི་སློབ་མ་དེ་ཚོས་ཀྱི་དྲ་རྒྱ་བརྒྱུད་ལམ་ཁག་བརྒྱུད་བྱས་གང་ལྟར་ཀྱང་མཐོ་སློབ་ལ་གནོན་ཤུགས་སྤྲད་པའི་དབང་དུ་བཏང་ན་འདྲ། གང་ལྟར་ག་རེ་བྱས་པའི་དབང་དུ་བཏང་ན་ཡང་ངའི་བསམ་པར་ནི་འཆི་མེད་ལྷ་མོ་ལགས་ཨ་ནི་སློབ་མའི་ཚོགས་པའི་གི་ཚོགས་གཙོ་ཆགས་ཡས་དང་ཁོང་གི་སློབ་མའི་ཚོགས་པའི་ཚོགས་གཙོ་གི་འགན་ཁུར་བཞེས་ཡས་དེ་ལ་དོ་ཕོག་གི་བཏང་ཐུབ་མ་རེད་བསམ་འདུག་གལ་སྲིད་དེ་ལ་དོ་ཕོག་འགྲོ་བ་ཡིན་ན་ཨ་ནི་དེ་དངོས་གནས་ཨ་ནི་ཁེ་ན་ཌ་གཞུང་གི་ཞབས་འདྲེན་རེད་ལ། ཨ་ནི་ཁེ་ན་ཌ་མཐོ་སློབ་ཀྱི་ཨ་ནི་ག་རེ་ཟེར་སྒྲོམ་གཞི་དེ་ལ་ཨ་ནི་འགྱུར་བ་ཨ་ནི་གནོན་ཤུགས་འོག་ལ་བཏང་དགོས་ཆགས་པ་ཡིན་ན་དེ་ཁེ་ན་ཌ་མཐོ་སློབ་ཀྱི་ཡང་ཞབས་འདྲེན་རེད་བསམ་འདུག་དེ་ཡིན་དུས་དེ་ལྟ་བུ་གི་གནས་ཚུལ་དེ་ཨ་ནི་ག་རེ་ཟེར་ཁེ་ན་ཌ་གཞུང་དང་མཐོ་སློབ་ཚང་མས་ཀྱི་ཨ་ནི་ཐུགས་ཁུར་བཞེས་ཀྱི་དང་རྒྱལ་སྤྱིའི་ཨ་ནི་ཚོགས་སྡེ་ཁག་གིས་ཡང་ཐུགས་ཁུར་བཞེས་དགོས་ཀྱི་ཆགས་སྡོད་དུས་འཆི་མེད་ལྷ་མོ་ལགས་ཚོགས་གཙོ་ཞུ་ཡས་དེ་ལ་དོ་ཕོག་གི་བཏང་ཐུབ་མ་རེད་བསམ་འདུག་དེ་འདྲ་རེད། ད་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་གི་བོད་པ་དེ་ཚོ་ལ་ཨ་ནི་བཟང་ཕྱོགས་ཀྱི་བརྡ་ལན་ཅིག་སྤྲད་ཡོད་རེད་བསམ་འདུག་བཟང་ཕྱོགས་ཀྱི་བརྡ་ལན་ཅིག་དེ་ག་རེ་རེད་ཟེར་ན། བཟང་ཕྱོགས་ཀྱི་བརྡ་ལན་དེ་ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་གལ་སྲིད་བྱས་པ་ཡིན་ན་བྱེད་ཐུབ་རེད་ལབ་ཡ་གི་ཨ་ནི་གཞོན་སྐྱེས་དེ་ཚོ་ལ་བརྡ་ལན་ཅིག་སྤྲད་ཡོད་རེད་བསམ་འདུག་ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཚོའི་བོད་པ་དེ་ཚོ་གཉིད་སད་ཡས་ཀྱི་ཨ་ནི་ཡང་ཅོང་བརྡ་ཟེར་ན་མི་འདུག་དེ་འདྲ་ཅིག་ཡང་སྤྲད་ཡོད་རེད་བསམ་འདུག་དེ་ག་རེ་ཟེར་ན་ང་རང་ཚོ་བོད་པ་དེ་ཚོ་ལ་རྒྱ་ནག་གི་ག་འདྲ་སྡང་ཟུག་བྱས་བསྡད་ཡོད་པ། ཐ་ན་ཕྱི་རྒྱལ་ཁབ་ལ་རང་དབང་ལྡན་པའི་འཚོ་བ་སྐྱེལ་བསྡད་པའི་ཨ་ནི་ང་ཚོ་བོད་པ་དེ་ཚོ་ལ་ཡིན་ན་ཡང་རྒྱ་ནག་ཁོ་རང་ཚོ་ཕྱི་རྒྱལ་ཁབ་ལ་བསྡད་ཡོད་བཞིན་དུ་ད་དུང་ང་ཚོ་ལ་སྡང་ཟུག་བྱས་བསྡད་པ་དེ་ཨ་ནི་ང་ཚོ་ལ་ཨ་ནི་གཉིད་སད་པའི་ཅོང་བརྡ་འདྲ་བོ་ཅིག་སྤྲད་ཐུབ་རེད་བསམ་འདུག་དེ་འདུག་ང་ཚོས་ཀྱི་མ་འོངས་པ་ཨ་ནི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ལགས་སོ། ད་ད་ལྟ་ཅིག་གོང་ལ་འཆི་མེད་ལགས་ཁྱེད་ཀྱིས་འདི་གསུངས་སོང་། ཁྱེད་ལ་ད་ལྟ་ཅིག་ཁ་ན་ཌ་གི་བརྒྱུད་ལམ་དེ་ཚོ་གིས་དོ་སྣང་ཆེན་པོ་བྱས་བྱས་ནས་བཅར་འདྲི་བྱེད་འགོ་ཚུགས་ཚར་འདུག་ཁྱེད་ད་ཅིག་ཐོབ་རྒྱག་སྒོ་རྒྱག་ཡང་ཅིག་མི་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱེད་ཡ་ད་རྒྱལ་ཁབ་དང་རྒྱལ་ཁབ་བར་དུ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ན་ཌ་དང་ད་ལྟ་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ད་ལྟ་ཡག་པའི་གི་གནས་སྟངས་དེ་འདྲ་ཅིག་མ་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་ཁྱོད་ཐོབ་རྒྱག་སྒོ་རྒྱག་གནས་སྟངས་དེ་འདྲ་ཅིག་ལ་ཚུད་པ་དེ་ལ་ཁྱེད་ཀྱི་ཅིག་སྒེར་གྱི་ངོས་ནས་ཀྱི་ཚོར་སྣང་རེད་ན་རེད་ཡིན་ན་རེད། ཨ་ནི་མཐོང་ཚུལ་དེ་ག་འདྲ་འདྲ་པོ་བྱུང་སོང་། ད་ཐོག་མ་འདི་ལ་ཡ་ད་དཔེ་དགའ་པོ་འདུག་རེད་བ། སྐྱིད་པོ་འདུག་ག་ཅི་ནས་ལབ་ན་ད་བོད་པ་བུ་མོ་ཅིག་ལངས་པ་ཙམ་གྱིས་ད་མི་ཚང་མ་ལོ་བོད་དོན་སྐོར་ལ་ད་དོ་སྣང་ཞེ་པོ་ཅིག་སྤྲད་གནང་གི་འདུག་དེ་གཅིག་པོ་མེད་པ་བྱས་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་ད་ཐའེ་ཝན་དང་ཧོང་ཀོང་དང་Uyghur communities, East Turkestan བྱས་ཧྥ་ལུན་ཏཱ་ཧྥ་གི་practitioners དེ་ཚོ་གིས་ད་ང་ཚོ་ལ་འབྲེལ་བ་གནང་གི་འདུག་ཨ་ནི་ད་འབྲེལ་བ་དེ་གནང་དུས་སྒང་ལ་ཨ་ནི་ང་ཚོ་རང་ཚོ་མཉམ་དུ་ད་ཨིན་ཇིའི་ཐོག་ནས་ཞུ་ན་allyship ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། ང་ཚོ་མཐུན་སྒྲིལ་ཆགས་དུས་ཨ་ནི་ང་ཚོ་མཉམ་དུ་མཐུན་སྒྲིལ་བྱེད་དུས་སྒང་ལ་ཨ་ནི་རྒྱ་མིའི་ཤུགས་དེ་ཏོག་ཙམ་ཉུང་རུ་ཆགས་ཀྱི་ཡོད་རེད་བ། འདི་བྱས་ནས་ད་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཡ་ཡག་པོ་རེད་བསམ་གྱི། ལགས་སོ། ད་ད་ལྟ་དེ་ཁྱེད་ཀྱི་ཡང་ཅིག་སེམས་པ་ནང་ལོགས་ལ་ཅིག་སེམས་ཤུགས་སྔར་ལས་མེད་པ་ཡང་ཆེ་རུ་འགྲོ་ཡོད་ན། ཡང་ཅིག་གནས་ཚུལ་མང་པོ་ཅིག་ཆགས་ཡོང་དུས་ཡང་ཅིག་སེམས་ཤུགས་ཐོག་ལ་དོ་ཕོག་ཐེབས་པ་འདྲ་པོ་དེ་འདྲ་ཡོང་གི་ཡོད་ན། ཡིན་ད་ཡིན། སེམས་ཤུགས་ད་དེ་དོ་སྣང་སྤྲད་ནས་མ་སྤྲད་ནས་ངའི་གི་སེམས་ཤུགས་ད་བོད་ཆེད་དུ་དང་ང་རང་ཚོ་བོད་རིག་གཞུང་དང་སྐད་ཡིག་སྐོར་ལ་རྟག་པར་ཡོད་པ་ཡིན། ཨ་ནི་དོ་སྣང་སྤྲད་ནས་མ་སྤྲད་ནས་ཀྱི་མ་འོངས་པ་ང་རང་ད་བོད་སྐད་ཡར་རྒྱས་བཏང་ཡས་དང་ནང་ཆོས་སྦྱང་ཡས་དང་འདི་གི་འདོད་པ་ཡོད། ཨ་ནི་མ་འོངས་པ་བྱེད་ཡས་ཀྱི་ཐབས་ཤེས་བཏང་ཡས་ཡིན། ལགས་སོ། ཁྱེད་ད་ལྟའི་སྐབས་སུ་ཀྲོ་རོན་ཀྲོ་སློབ་གྲྭ་དེ་གི་ད་སློབ་ཕྲུག་ལོ་རིམ་བཞི་པ་གི་ག་རེ་ཟེར་དགོས་རེད། དབང་རྩའི་ཚན་རིག་གི་དང་སེམས་ཁམས་རིག་པའི་གི་ད་སློབ་གཉེར་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་ས་རེད། སློབ་གྲྭ་དེ་ནང་གི་ཚོགས་གཙོ་གི་ཡུན་རིང་དེ་ལོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། རེད། ལོ་གཅིག་རིང་ག་རེད། ལགས་སོ། ཨ་ནི་ད་དུང་སྐར་ཆ་འགའ་ཤས་ཀྱི་ནང་ལོགས་ལ་ཁྱེད་རང་གིས་ཅིག་ད་དུང་ཅིག་བོད་རིགས་གཞོན་སྐྱེས་ཚོ་ལ་ག་རེ་གསུང་ཞུ་ཡ་ཡོད་ཅིག་གསུངས་དང་། ཡིན་ད་ཡིན། བོད་པ་ཚང་མ་ལོ་ད་གཞོན་སྐྱེས་དམིགས་བསལ་ག་རེ་ག་པར་ཡིན་ནའི་ཡིན། འགན་ག་པར་འཁྱེར་ཐུབ་ནའི་རེད། སྡིངས་ཆ་ག་གི་ནང་ལ་ལངས་ཐུབ་ནའི་ལངས་དགོས་རེད་བསམ་གི། སེམས་ཤུགས་མ་ཆག་པ་བྱས། ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཞེ་དྲག་མང་པོ་ཡོད་རེད། སེམས་ཤུགས་མ་ཆག་ག་རེ་བོད་ཡིག་བོད་སྐད་ཡག་པོ་མ་ཤེས་ནའི་སེམས་ཁྲལ་ཡོད་མ་རེད། བོད་སྐད་སྦྱང་ཡག་གི་གོ་སྐབས་མང་པོ་ཅིག་ཡོད་རེད། ང་ཚོ་ཡི་ལས་རིམ་སྤེལ་ཡོད་རེད། ད་འདི་ནང་བཞིན་ཁོ་རང་ཚོ་གཅིག་པུ་ཡིན་མ་བསམ། སེམས་ཤུགས་མ་ཆག་གང་བྱེད་ཐུབ་ཐུབ་བྱེད། ཨ་ནི་ཚང་མ་ལོ་ཡིག་ད་རང་རྒྱབ་ལོགས་ཡོད་རེད་ལབ་ནས་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་འདུག་ལབ་ཡིན། ཐུགས་རྗེ་ཆེ། ཨ་ནི་ཀྲོ་རོན་ཀྲོ་གཙུག་ལག་སློབ་གྲྭ་ཆེན་མོའི་གི་ད་ལྟ་ཀྱི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་བདམས་ཐོན་བྱུང་བ། འཆི་མེད་ལྷ་མོ་ལགས། ཁྱེད་ཀྱི་འབྱུང་འགྱུར་གྱི་ད་ཀྱི་ལས་དོན་ཚང་མ་སྨོན་ལམ་ལམ་ལྷོང་ཡོང་བའི་གི་སྨོན་ལམ་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཡིན་ད་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།